ང་ཚོ་འདི་ཀོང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 ་ཆགས་རེད། ལག་པ་ཏོག་ཙམ་ཕར་ནང་ལོགས་ཕྱི་ལོགས་ཐོན་ཡོད་རེད། དེ་ཡིན་ཙང་ད་ང་ཚོས་ལག་པ་ནག་པོ་ཞིག་བཞག་ཁ་དེ་འདི་འོག་ལ་བཞག་འདུག་བྱས་འདུག་ཟེར། དཀྲོག་ཟེར། དཀྲོག་བྱས་སོང་ནས་མར་འཐེན་འོང་། མར་འཐེན་འོང་། འདི་བཞག་འདི་བཞག་འདི་བཞག་ལག་པ་འདི་ང་ཚོ་ཡོད་ད་འདུག་བྱས་ལག་པ་དེ་ཡིན་དེ་ཡིན་གྱི་མི་སེམས་སེམས་ཚ་བ་ཞིག་འདུག་བྱས་འདུག་བྱས་ན་དཀྲོག་ཟེར། དུས་ནས་རྒྱུས་ཚར། མ་ད་ང་ཚོ་ཡིན་ད་སོ་སོས་སོ་སོས་གཅིག་གཅིག་བྱས། ལག་པ་འདི་ཟིན་དུས་སུ་བ་དེ་ཟིན་དགོས་རེད། ལ་གལ་ཡོད་མ་རེད་ད། འདུག་བྱས་ལ་དེ་སྐྱོན་ཡོད་མ་རེད། ད་རྗེས་མ་ཏོག་ཙམ་རྒན་གོག་ཆགས་ཀྱི་རེད་བ། འདུག་སུ་བྱེད་ཀྱི། ལོ་80་ལོན་ནས་ཚར་རྗེས། ལོ་མ་རེད་ལ། འོ་ད་དེ་འདྲའི་རིགས་ནད་པ་ལ་ཡིན་གཅིག་མིན་གཅིག་ཁོ་སྨན་བཅོས་དེ་མགྱོགས་པོ་མགྱོགས་པོ་མགྱོགས་པོ་ཤོག་ཟེར། ནམ་རྒྱུན་ང་ཚོ་བོད་པའི་ཨེམ་ཆི་ལབ་ཀྱི་འདུག་ན་ཚ་རྙིང་པ་ལ་བོད་པའི་སྨན་ཡག་པོ་རེད་ཟེར། དངོས་གནས་བྱས་ན་སྐད་ཆ་དེ་ཚོ་སྐད་ལྐུགས་པ་འདྲ་བོ་ཞིག་འདུག་ན་ཚ་ག་དུས་གསར་པ་ཡོད་ན་སྨན་བཅོས་དེ་ལས་སླ་གི་རེད་བ། འདུག་བྱས་ནས་ང་ཚོ་རེད་དེ་བྱས་ད། ནད་པ་ཁ་ཤས་འདུག་ཟེར་ད་ཚིག་སྐྱོན་ཡོད་མེད་ལམ་སང་ཧ་གོ་གི་རེད། ལམ་སང་ཕྲུ་གུ་འདི་ཚུར་ཚུར་ག་རུ་སླེབས་ཚར། སྣུམ་གྱི་བྱུག་པ་བརྒྱབ་ན་ཡག་པོ་འདུག་ཤེས་ཞེ་པོ་ཞིག་བྱས་ཡོད་མ་རེད། ལག་པ་དེ་ཇི་འདྲ་ན། དེ་ཚིག་གི་སྙེ་མ་གོས་ནས་ཡག་པོ་རྒྱུ་ཐུབ། དེ་དེ་དོན་དུ། འོ་དེ་དེ་ལྟ་དང་དེ་དཔེ་བླངས་ས་ཡག་པོ་ཞིག་འདུག་ལ་གལ་ཡོད་མ་རེད། ད་ནི་ང་ཚོ་གཅིག་གི་ནམ་རྒྱུན་གྱི་འདུག་ལག་པ་སྟོན་ཡོང་དུས་ཁོ་དེ་དེ་ཚུར་ཁར་དེ་རོ་འདི་བྱས་ཡོད་མ་རེད། ད་འདི་ལ་བྱས་ཡོད་མ་རེད། སྨན་བཅོས་བྱས་ཡོད་མ་རེད། གྲུང་པོ་ཆགས་ཚར་བ། ད་འདི་བྱས་ཡོད་མ་རེད། ཨ་ཅེ་ལ་ཕྲུ་གུ་འདི་ནི་འདི་ཚུར་ཁར་བཞག་རོ། སྙེ་མ་རྒྱུ་ཐུབ་མི་འདུག་འདི་ཆུང་ཆུང་ཁར་བྱ་རྒྱུ་རེད། དཔེ་མཚོན་བཞག་ས་ཡག་པོ་བྱུང་སོང་། དེ་འདུག་ད་འདི་རིགས་ལ་རེད་བ། སྣུམ་གྱི་བྱུག་པ་རང་བརྒྱབ་ཟེར་ལབ། དེ་བྱུག་པ་བརྒྱབ་ཟེར་ན་ལོ་ཡར་ཙམ་སླེབས་དུས་ཙམ་ན་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད། གཞན་པ་ཞིག་ལོ་ཡར་ཡར་སླེབས་དུས་ཙམ་ང་ཚོ་གི་རྩ་དང་དེ་ཚོ་ཚང་མ་ཆུ་རྒྱུས་དེ་ཚོ་མཁྲེགས་འགྲོ་དུས་ཙམ་ན་ལག་པ་དེ་ཏིག་ཙམ་ཡར་འཁོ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 ར་འགྲོ་གི་འདུག་བ། ང་ཚོ་སྤྱིར་བཏང་གི་བོད་པའི་གོམས་གཤིས་ནང་ལ་ད་རྒན་གོག་ཆགས་རེད་ལྷོད་ལྷོད་བྱས་བསྡད་ཟེར་ན་ཞིག་འོང་དུས་དཔེ་དོགས་ཆ་ཡོད་རེད། ས་གར་དེ་ཚོ་ཚང་མ་འགུལ་སྐྱོད་མེད་ན་ཁོ་རང་བཞིན་གྱི་ཁོ་ཆུ་རྒྱུས་དེ་མཁྲེགས་པོ་ཆགས་རེད། ཁོ་ཁུམ་ཁུམ་ཁུམ་འགྲོ་གི་འདུག་བ། ཕྱི་རྒྱལ་དུ་བ་ལོ་80་ཡིན་ན་སོ་སོའི་མེ་ཏོག་ལྡུམ་རའི་ནང་ལས་ཀ་ཡག་ཐག་ཆོད་བྱེད་རོགས། ང་ཚོ་དེ་འདྲ་མི་འདུག་གོམས་གཤིས་དེ་དཔེ་དོགས་ཆ་འདུག་སོ་སོ་དེ་ཁ་ཐུག་དེ་དེ། ཁ་ཐུག་དེ་དེ་ནི་དཔུང་པ་དེ་གཉིས་ཁ་ཐུག་འདུག་མི་འདུག་ཐག་པ་དེ། དཔུང་པ་དེ་ནད་པ་དཔུང་པ་འཕེན་ཡོད་ན་ལམ་སང་དེ་འདྲ་ཞིག་བསྡད་ཀྱི་རེད། དེ་དཔུང་པ་ཁ་ཐུག་ཡོད་པ་ཡིན་ན་ནི་དཔུང་པ་འཕེན་ཡོད་མ་རེད། དེ་ཤ་གྲིམ་དེ་ལ་དེ་དཀའ་ངལ་བྱས་ནས་ན་ཚ་ཤོར་ཡོད་རེད། ཡིན་ཙང་ད་གིན་གྱི་བྱུག་པ་རྒྱབ་སྟངས་བྱས་ནས་འདུག་དེ་ཤ་གྲིམ་དེ་ཕར་འབུད་རྒྱག་དང་དེ་ཤ་གྲིམ་དེ་ཚུར་འབུད་རྒྱག་དང་འདུག་བྱས་ནས་ཤ་གྲིམ་ཁོ་རང་གནས་ལ་ཡག་པོ་སྐྱེལ་ན་དེ་ཡག་པོ་འདུག་ང་ཚོ་གི་རྩ་དང་ཤ་དང་དེ་ཚོ་གི་འགྲོ་ལུགས་འགྲོ་སྟངས་དེ་ཚོ་ཤེས་པ་ཡིན་ན། ཨ་ནི་ང་ཚོས་ཁོ་ཡར་མར་ཤ་ང་ཡི་ལ་ལས་ལ་འདུག་ཤན་པ་ཞིག་ཁ་ཐུག་ཁ་ཐུག་བྱས་རོ། ལག་པ་དྲག་ཡ་ཅི་ཡོད་མ་རེད། རྒྱུན་རིང་པོ་བསྡད་ཀྱི་རེད་འདུག་དེ་ལས་ཁོ་འདུག་བྱེད་ལུགས་བྱེད་སྟངས་དེ་ཡག་པོ་བྱས་ནས། ཨ་ནི་ག་ལེ་ག་ལེ་ནད་པ་ལ་བསླབ་བྱས་ནས་ཁོ་ནད་པ་སོ་སོ་སློབ་སྦྱོང་ཤེས་ནས་རྗེས་མ་དཀའ་ངལ་འཕྲད་སོང་ན་ཨེམ་ཆི་མེད་ས་དེ་ལ་སོ་སོས་བྱས་ནས་ཆགས་ཀྱི་རེད་བ། དེ་ཙང་འདི་ད་ལྟ་ཨེམ་ཆི་ལགས་ཁ་ཐུག་རེད་དོ། ཁ་ཐུག་རེད། གལ་སྲིད་མཚམས་མཚམས་གསལ་པོ་ཧ་གོ་མི་འདུག་སོ་སོ་སྐུད་པ་ཅིག་འཁྱེར་འདུག་ཚད་རྒྱབ་དགོས། ཚད་རྒྱབ་ནས་གཡས་གཡོན་ཆུང་འདུག་དེ་དེ་ཚ་བ་ཅིག་ད་དཔུང་པ་དངོས་གནས་དཔུང་པ་རང་རེད་ཤག་རུས་ཁོག་ཆག་མི་འདུག་བསམ་ཡོད་ན་ཨ་ནི་ད་ང་ཚོ་འདུག་བྱེད་དགོས་ད། དང་པོ་ངེད་ལ་རྒྱུད་ཀྱི་དགོངས་པ་ཁོ་རང་རེད་ད། དང་པོ་ངེད་ལ་འདུག་ལག་པ་ཡར་འདུག་བཀྱག་བཀྱག་ཚར་སོང་ན་འདི། ཨེམ་ཆི་ལགས་ག་རེ་ཆོད་ཡོད་ན་དེ་དང་པོ་རེད། ཐག་པ་རེད། མ་གུ་ལུ་ཡོད་མ་རེད། ཤུགས་མ་འགྲོ་དེ་ནི་ད་ས་ཞིག་མེད་མེད་དེ་རེད། ཚིག་ཟིག་ད་འདི་འདྲ་བྱས་ནས་འདིའི་རུས་ཁོག་དེ་ཡིན་གཅིག་མིན་གཅིག་དཔུང་པ་འཕེན་ན་འདིའི་རུས་ཁོག་དེ་ལམ་སང་མཐེ་བོའི་སྒང་ལ་ཧ་གོ་དགོས་ད། ཟུག་ཡོང་དགོས་ད། འདི་འདུག་བྱས་ནས་འདུག་བྱས་ནས་ཡར་འབུད་རྒྱག་དང་ཡར་འབུད་རྒྱག་དང་ལག་པ་དེ་མར་འདུག་སླེབས་ཀྱི་རེད་བ། འདུག་བྱས་ནས་མདུན་ལ་སོང་ཡོད་ད། འདི་བྱས་ཡོད་མ་རེད་ད། འདི་བྱས་ཡོད་མ་རེད་ད། འདི་བྱས་ཡོད་མ་རེད། འདུག་བྱས་འདུག་བྱས་ནས་རྒྱུད་དགོངས་པ་རང་རེད། འདུག་སེ་ཡར་བཀྱག་འདུག་སེ་མར་བྱས་འདུག་སེ་འདུག་བྱས། ཀྲོབ་ཟེར་རེད། ཀྲོབ་བྱས་སོང་ན། ལག་པ་འདུག་སེ་བཞག་ནས་སོ་སོ་རྒྱབ་ལོགས་ནས་གཅིག་ལྟ་དང་ལམ་སང་དཔུང་པ་སྙོམས་ཡོད་རེད། ལམ་སང་ཧ་གོ། གལ་སྲིད་འདི་ཡང་བསྐྱར་གཅིག་བྱས་ནས་ད་དུང་མ་ཡང་བསྐྱར་ཐེངས་མ་གཅིག་བྱས། ཐེངས་མ་གཉིས་པ་བྱེད་དུས་ཙམ་ནས་ནི་ཧ་ལམ་རྒྱུད་འགྲོ་གི་རེད། ད་ནད་པ་དེ་འདྲ་ཡིན་ན་སྐུ་ཞབས་འདྲ་བོ་འདྲ་ཡིན་ན། ཁྱོད་ལ་ཚུར་ཕེབས་ཤིག་དེ་པར་རྒྱག་ཡ་དེ། དཀའ་ལས་ཁག་པོ་ཡོད་དུས་ཙམ་ད་སྐུ་ཞབས་ལ་འདི་བྱེད་དགོས། ཉལ་ཞིག་སྟེང་། མར་ཉལ་བཅུག་ཉལ་བཅུག་ནས་སྐུ་ཞབས་ལ་ཉལ་བཅུག་ང་རང་ཚོ་ཇུ་ད་པི། རྐང་པ་གཙང་མ་ཞིག་ཡོད་ཡ། དྲི་མ་ཡོད་དྲི་མ་ཡོད། ཐམས་ཅད་དྲི་མས་ནད་པ་དྲི་མ་ཐོབ་ཡོད། དེ་ཚེ་ཡང་བིར་མའི་སྒོ་ཡོད་ན་ཡང་རྐང་དྲི་དེ་འགྲིག་གི་ཡོད། ཨ་ནི་རྐང་པའི་རྟིང་པ་དེ་བསྡད་བཅུག་རེད་བ། རྟིང་པ་དེ་བསྡད་བཅུག་རྐང་པ་ཡར་འདུག་ག་ལ་གི་རེད་བ། རྟིང་པ་དེ་སླེབས་བྱས། ལག་པ་དེ་མར་འཐེན། རྟིང་པ་དེ་ཡར་ཏོག་ཙམ་འགུལ་རྒྱག་རྒྱབ་ཤོག་འགུལ་རྒྱག་རྒྱབ་ན་རོག་ཙམ་བསྐྱོད་འགྲོ་གི་རེད། འདི་ལས་སླ་པོ་རེད། ཡིན་ན་ཡང་དང་པོ་ཨུ་ཚུགས་ཞེ་པོ་དེ་རྒྱག་ནས་འདི་མ་བྱེད། འདུག་སེ་གནས་རོགས། འདུག་སེ་གནས། རྟིང་པ་འདི་བྱེད། འདི་བྱེད་ན་བདེ་པོ་ཡོད་མ་རེད། ཨམ་ཆི་ཁ་རེད་ཡ་ཉེ་ག་བ་རེད། འདི་བྱས། ད་འདི་ཚོ་ཚང་མ་ངས་བོད་ནང་ལ་མཐོང་རྒྱུ་དང་ལག་ལེན་བྱེད་རྒྱུ་རེད། ང་ཚོ་ཚོད་དཔག་དེ་མེད་ད། ཚོད་དཔག་ལབ་དགོས་བྱས་ཁྱོད་ཚོས་ཚོད་དཔག་བྱེད་དགོས་བྱས་དཔེ་གསལ་ལོ། འདི་ཀོང་པོ་འདི་ལ་རྟིང་པ་འདུག་བྱས། ས་ཁོ་རང་འདྲ་བོ་ཡིན་ན་སྐྱོན་བྱེད་ཡོད་མ་རེད་ད། ང་ཚོ་ལག་པ་རང་བྱེད་ཐུབ་རེད་ད། ད་སྐུ་ཞབས་ལགས་འདྲ་བོ་ཡིན་ན་བྱེད་དགོས་ཐུག་མ་རེད། འདི་ཨུ་ཚུགས་རྒྱབ་ལས་འདི་ཡག་ཤོས་རེད། འདི་འདུག་སེ་ཡར་འབུད་རྒྱག་བཏང་། འདི་འབུད་རྒྱག་འདུག་སེ་བཏང་པ་ད་འདི་ལག་པ་འདི་མར་འདུག་སེ་འཐེན་ཤོག་རྟིང་ཁ་འདུག་སེ་རྟིང་ཁ་འདུག་སེ་འབུད་རྒྱག་བཏང་པ་ད་ལག་པ་འཐེན་པ་དེ་མཉམ་པོ། འདི་འདྲས་མ་བྱེད་བྱེད་ཡ། འདུག་སེ་མར་ཁ་ཐུག་བྱེད། ཁ་ཐུག་བྱེད་ན་འདི་འདྲས་བྱེད་ན་ཡོང་མ་རེད་ད། འདུག་སེ་ཁ་ཐུག་བྱེད། འདུག་སེ་ཡར་འདུག་སེ་འབུད་རྒྱག་བཏང་པ་ད་འདི་མར་འདུག་སེ་འཐེན་ལ་ཀྲོག་སེ་འགྲོ་རེད། ལས་སླ་པོ་རེད་འདི། དེ་ཚོ་སེམས་འགྲིག་གི་མ་རེད། མི་གཅིག་ཕ་ངོ་ལ་བཟུང་དགོས། གཅིག་ཨོ་ཞི་གནས་འགྲིག་གི་འོ། འདི་ཁོ་རུས་པ་ལ་ཡག་པོ་རེད་འདི། ཁོ་རུས་པ་སློབ་སྦྱོང་ཡག་པོ་འདི། ཨ་ནི་ཞི་གནས་འགྲིག་གི་རེད། སྤྱིར་བཏང་ད་འདུག་སྤྱིར་བཏང་ད་འགྲིག་གི་འདུག་ལག་པ་ཁ་ཤས་ཡར་འདི་ཡོད་རེད། ན་ཟུག་མ་བཟོད་དེ་རྣམ་དག་བྱས་ནས་འདི་ཡོད་རེད་བ། ཕ་ཕྱོགས་ནས་མི་གཅིག་ཟེར། དེ་མ་ནི་འདི་ཕ་ངོ་དེ་ནི་འདི་ཀུན་པ་ག་ནི་ཟམ་པ་ག་ལ་ཆུན་གྱི་པོ་ཏེ་ཡི་ལུགས་ཟེར། དེ་ནི་ལེན་ཡི་ལུགས་ཟེར་ད་དེ་ནི་ཁོ་མཁས་པ་ཡོད་རེད་འདི་རུས་ཁོག་ད་ཡག་པོ་བྱེད་ལབ་ན་འོ་ཐབས་ད་རེད། དེ་ནི་ འོ་འདི་ཡང་བྱེད་སྟངས་ཁག་ཁག་ཞིག་རེད་དོ། འདི་ཕོག་སོང་ན་གྲུ་མ་ཉན་ནས་འདི་གྲུ་བཅུག་དགོས་རེད། འོ་གྲུ་བཅུག་དེ་གྲུ་བཅུག་དེ་དེ་འཐེན་དགོས། མི་འདུག་རིག་རིག་ཨ་ལས་གྲུ་གུ་གྲུ་གུ་ཨ་ལས་གྲུ་གུ། རོ་ཨོ་རོ། འདི་དེ་འོག་དཔེར་ལྟ་དགོས་རེད་ཡིན། ཤག་མ། ཤག་མ་དྲུག་དུས། དེ་ནི་ཡང་བཏང་དགོས་རེད་ཡ། འོ་འདི་གཅིག་རེད་དོ། ཡང་འདི་ང་ཚོ་མཉམ་པོ་ཁ་ལེན་རྒྱག་རེད་དོ། འོ་འདི་ཡག་པོ་རེད། ཨ་འདི་ལ་བྱེད་སྟངས་འདི་ཡང་འདི་ལོགས་ཀ་ཞིག་ལ། རྐང་པ་ཕོག་སོང་ན་འདི་ཚོ་འདི་ཕྱིར་ལོག་འགྲོ། ཡང་ཁོ་རུས་ཁོག་མཁས་པ་ཡོད་ཅིག་བསྟན་བསྟན་ཅིག་དང་། འོ་དེ་ཡག་པོ་རེད། ད་སྤྱིར་བཏང་འདི་ང་ཚོ་འདི་ཚིག་འདི་བོད་ཀྱི་རེད་བ། འདི་ཚིག་བཟོས་དུས་སོང་ནས་ཁོ། སྤྱིར་བཏང་ང་ཚོ་དེང་སང་ཨ་ན་ཊོ་མི་དཔེ་ལས་སླ་པོ་རེད་བ། གང་ཟེར་ན་རུས་ཁོག་འགྲོ་སྟངས་ལ་དེ་ཚོ་ཚང་མ་ཡག་པོ་ཤེས་མ་ཤེས་དགོས་རེད། འགྲོ་སྟངས་ཤེས་པ་ཡིན་ན་ནི་ཁོ་བོད་སྐྱོར་གྱི་ག་པར་ཕེབས་དུས་ཤུགས་ག་འདྲས་རྒྱག་དགོས་དུས་འདི་གནད་འགག་དེ་ཚང་མ་ཧ་གོ་བྱེད་དགོས་རེད། ཁོ་ཚོ་ད་ལོ་མང་པོ་ཉམས་མྱོང་ཡོད་རེད་བ། དེ་ཟེར་ན་ཁོ་ཚོའི་བྱེད་སྟངས་དེ་ང་ཚོ་ལམ་སང་དེ་བྱས་ན་འགྲིག་གི་མ་རེད། ད་འདི་བེད་ཡོད་ན་འདུག་སེ་ཡར་འདུག་སེ་ཡར་འབུད་རྒྱག་བརྒྱབ། འདུག་སེ་མར་འདུག་སེ་བྱས་ན་ཀྲག་ཅིག་རྒྱུག་གི་རེད། ལས་སླ་པོ་ཡོད་རེད། འོ། འདི་པུས་མོ་བེད་སྤྱོད་འདི། པུས་མོ་བེད་མཁན་དེང་སང་མང་ཆེ་འདི་འོང་རེད། སྦག་སྦག་བཟོ་མཁན་དེ་འདྲས་དང་དེ་འདྲས་འདུག་བ། བདེ་པོ་བྱས་ཡོད་ཁ་སང་ངས་འདི་ལས་སླ་པོ་རེད། ད་ང་ཚོ་ལག་པ་བྱས་པ་ནང་བཞིན་བྱེད་དགོས་རེད་འདི། འདི་འདུག་སེ་འདུག་སེ་རེད་བ། འདི་ཡར་འདུག་བྱེད་དགོས་འདི། ཀྲག་ཟེར་རེད་འདི། ཀྲག་ཟེར་ན་ཁོ་ལམ་སང་ནས་འདི་བྱས་སོང་ཁོ་རང་ཧོན་འགྲོ་ཐོར། ཡིན་འདི་ལ་ཧོན་ཐོར་ཡས་གལ་ཡོད་མ་རེད། ཁོ་ཚིག་གནས་ལ་མེད་དུས་ཙམ་ནས་ཁོ་ཚོ་གི་མང་ཆེ་ཝིག་སུ་བྱུས། ཁོ་རང་རྐུབ་བཀྱག་གམ་བསྡད། དེ་ཚ་བ་ཅུང་མཛུབ་གུ་འདི་འདུག་སེ་བྱས། འདི་འོག་འདི་འདུག་སེ་སྐྱོར། ཨེ་འདུག་སེ་མར། འདུག་སེ་མར་འདུག་སེ་ལེམ་གྱི་རེད་བ། མར་ལེམ་ཚར་སོང་ན་ཡར་འདུག་སེ་ཀྲག་སེ་རྒྱུག་རེད། ཁོ་ཚོའི་དེ་ཚོ་ཡང་ཉམས་མྱོང་འདུག་སེ་ཡར་འབུད་རྒྱག་བཏང་ཚུལ་དུ་ནི་ཆུ་རྒྱུས་ཁོ་རང་མར་འབུད་རྒྱག་བཏང་གི་རེད་བ། ཆུ་རྒྱུས་འབུད་རྒྱག་བཏང་གི་རེད། ཆུ་རྒྱུས་འབུད་རྒྱག་བཏང་ཚར་བའི་རྗེས་ལ་འདུག་སེ་མར་ཕྱིན་ན་ཀྲག་སེ་ཁོ་ཡར་ནང་ལོགས་འཛུལ་འགྲོ་གི་རེད། འོ། ཡར་འབུད་རྒྱག་བཏང་། འོ་ཡར་འབུད་རྒྱག་བཏང་། ཁ་ཐུག་མར་འདུག་སེ། འདུག་སེ། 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 ནས་འགྲིག་གོ། འདི་བྱེད་པ་ཅིག་འདི་དེ་ཨམ་ཆི་ངག་དབང་ཞེས་བྱ་བ། ཁོ་རྩ་ནས་མ་གཏོགས་རག་གི་ཡོད་མ་རེད། ད་ཁོ་ནང་བསྡད་བཞག་ད་ནད་པ་དེ་རྩ་ཁ་ཚ་གི་འགྲོ་གི་རེད་བ། རྐང་པ་འདི་ལེབ་པོ་རེད། དེ་ནི་བཟུང་ནས་ཅིག་བོག་ཞིག་ཧ་ལ། ད་ནི་སོ་སོར་མྱོང་གི་མྱོང་གི་མྱོང་གི་མ་རེད། དེ་སོ་སོར་མྱོང་གི་མོ་ལྟར་མཉམ་པོ་དེ་ནི་ལ་ཡི་ག་མྱོང་གི་དེ་རྐང་པ་གཙོ་བོ་རང་ཐང་ཀ་ལ། དེ་ནི་འགྲིག་སོང་། ཅུ་རུ་ཅུ་རུ་ཅུ་རུ་ཟེར་དེ་ནི་ཞུ་བ་ར་མཉམ་པོ། དེ་ནི་ཞག་མ་གཉིས་གཉིས་ལོག་སུ་ལྡེམ་གྱི་བོར། དེ་ནི་ཡུ་རུ་སྨན་སྔགས་ཕོག་གི་རེད། སྨན་རྒྱག་དགོས་རེད་ཟེར། སྨན་སྔགས། སྨན་སྔགས་རྒྱག་དགོས་རེད། གང་དུར་གཅིག་ཡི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 ར་གཅིག། ད་མི་དེ། ད་མེད་འདི་འདི་ལ་ཤིང་བཏང་ཡ་མ་རེད་བ། ཤིང་འདི་ལ་ཤིང་གི་འདི་གི་མ་རེད། ཁོ་རུས་པ་འདི་ཚོ་ཏོལ་ཏོལ་ཅིག་རེད། དེ་རུས་པ་ཏོལ་ཏོལ་ཕིག་ཐོན་རོགས་རེད། དེ་ཁོ་མེ་བཏང་ན་དེ་ཁོའི་རྒྱུ་བ་དེ་བཟུང་ག་རེད། མེ་སུ་དྲོད་ཅེ། མེ་ཡི་དྲོད་སུ་བཟུང་ག་ཡི་རུ་ཡི་རུ་མེ་ཡི་ཡི་རུ་མེ་ཡི་ཡི་རུ་མེ་ཡི་རུ་མེ་ཡི་རུ་མེ་མེ་ལྔ། མེ་ལྔ་རྒྱབ་དགོས་རེད། ང་ཚོ་དང་པོ་སྦྱར་རྒྱག་གི་རེད་བ། སྦྱར་དེ་ཡག་པོ་ཅིག་སྦྱངས། སྦྱངས་ཚར་བའི་རྗེས་ལ་སྦྱར་དེ་ལག་པ་དེ་ཡོད་ན། སྦྱར་ཐུར་མ་གསུམ། གྲུ་བཞི་ཐུར་མ་གསུམ་བླུགས། ནི་ཡག་པོ་བྱས་ནས་དཀྲུག་དཀྲུག་བཏང་ནས་ཡག་པོ་ཅིག་སྦྱངས། སྦྱངས་ཚར་བའི་རྗེས་ལ། མ་བསྐོལ་ནས་འགྲིག་གི་རེད། ནམ་རྒྱུན་མང་ཆེ་ངས་ཆུ་གྲང་མོ་རང་བྱེད་ཀྱི་རེད། བོད་སྡོད་པ་ཡང་སྦྱར་བསྐོལ་མཁན་དེ་འདྲ་ཡོད་རེད། བསྐོལ་མ་དགོས་བྱས། ཆུ་གྲང་མོ་ཅིག་ཡག་པོ་སྦྱངས་ནས་པགས་ལས་ཏིས་ཞིག་སླ་ཙམ་བྱས། སླ་ཙམ་བྱས་ཚར་བ་ཡིན་ན་ཨེ་འདི། ཀྲུང་གོ་ཆགས་ས་གི་གནས་ཤོར་བ། འདི་ལ་ཕར་འདུག་འདི་ལ་ཕར་རས་ཅིག་ལ་ཕར། སྦྱར་དེ་ཕར་འདུག་སྦྱར། སྦྱར་ཚར་སོང་ན་འདི་རས་ཅིག་འདུག་བྱས། རས་དེ་ཕར་འབུད་རྒྱག་རྒྱབ། འབུད་རྒྱག་རྒྱབ་ཚར་གི་རེད་བ། དེ་ཚང་མ་བཏུམས་ཚར་གི་རེད་བ། བཏུམས་ཚར་བའི་རྗེས་ལ་ཨེ་ནི་འདི་ཤིང་རྒྱབ་འདུག་འདི་ཤིང་འདི་རྒྱབ། ཤིང་འདི་རིང་ཐུང་གཅིག་པ་གཅིག་རྐྱང་འདུག་བྱས། ཨེ་འདི་ནས་འདི་འོ་འདི་བསྡམས་ཤིག་བསྡམས་ཤག་བདུན་ཕྲག་གཅིག་བཞག་བདུན་ཕྲག་གཅིག་རྗེས་ལ་ཨེ་ནི་འདི་ཤི། ཤི་ནས་གོ་སྐྱོ་ཞིག་ར་མ་བཏང་བྱས། ཡང་སྦྱར་གསར་པ་ཞིག་རྒྱབ་ཤོག་ཤེས་མ་གཏོགས་ཁ་ཤས་ཡང་རྒྱུན་རིང་པོ་བཞག་ན་རྨ་བཟོ་འདི་འདྲ་ཡོད་ད། རྨ་བཟོ་རེད། སྦྱར་འདི་རྒྱབ་ཚར་བའི་རྗེས་ལ། ཁ་ཤས་སྐམ་པོ་ཞེ་པོ་ཆགས་རེད། སྐམ་པོ་ཆགས་དུས་ཙང་ཁོ་ཆུ་ཡི་རློན་པ་བཟོས་བཀོག་བཅུག་ཤེས་མ་ཤེས། ནད་པ་ཁ་ཤས་ཡང་ཨུ་ཚུགས་བརྒྱབ་ནས་བེ་རེ་རྒྱག་འདི་ཡོད་རེད། བེ་རེ་རྒྱག་ན་རྨ་འདི་བཟོས་ཚར་ན་སྦྱར་རྒྱབ་ཐུབ་མ་རེད། ཨ་ནི་སྦྱར་གྱི་རྨ་ཆེར་ཆེར་ཆེར་འགྲོ་གི་རེད། འོ་འདུག་བྱས་ནས་འདི་བྱས་ན་ཡག་པོ་འདུག་ད། རྐང་པའི་མཛུབ་གུ་འདི་འདྲས་ཚིགས་ཆག་སྐྱོ་བྱུང་རོ། ད་འདི་བྱེད་དང་འགྲིག་རེད། རྐང་པ་ཚིགས་འདི་བྱེད། ད་ལ་དཔེར་ན་འདི་འདྲ་བོ་བྱས་ན་འདི་ཚིགས་འདི་བུད་ཡོད་ན་འདི་ཚིགས་འདི་ལ་རྒྱུག་པ་འདི་འདྲས་བཟོས། འདིའི་འོག་ལ་འདུག་ང་ཚོ་གི་འདི་འདྲས་འདྲ་བོ་བྱེད། འདི་འདྲས་འདྲ་བོ་བྱེད། འདི་ཁོ་ཡ་ཚིགས་བཀྱག་ཡོང་གི་རོ། བཀྱག་ཡོང་སོང་འདི་ལུག་གོ་འདི་འོག་ནས་འགུལ་རྒྱ། མཁས་པོ་འདུག་ཤུགས་ཆེན་པོ་བྱས་ནས་འདུག་མཁས་པོ་བྱས་ཏེ་ཕར་ལོག་སྐྱོ་དེ་འདུག་ད་རུས་ཁོག་ཆག་མི་འདུག་ན་ཨེ་དེ་ལས་ལ་ནམ་རྒྱུན་ང་ཚོ་ལག་པ་ཚིགས་འཐེན་པ་དང་གཅིག་པ་རེད། ཇི་ལྟར་མར་འབུད་རྒྱག་རྒྱབ་ངེས་ལ། མར་འབུད་རྒྱག་རྒྱབ་སོང་ན་ཨེ་འདུག་ཟེར་ནས་ཡ། ཡ་རྒྱབ་ཅིག་ག་ནས་ཚིགས་ཁོ་མར་སླེབས་ཡོང་རོགས། ཡ་བཀྱག་པ་འགྲོ་བྱས་ནས་དང་པོ་སྔོན་ལ་མར་འདུག་འབུད་རྒྱག་རྒྱབ། ཨེ་འདི་ནས་ཡ་འདུག་མཉམ་པོ་བཀྱག་པ་དང་འཐེན་པ་གི་འདུག་བྱས་འདུག་ད་སྣང་དག་ཡིན་པ། ད་འཇུས་སོང་ད། ལོ་90་ཐམ་པ་བར་དུ་སྣང་དག་ཡིན། ཉི་མ་ག་རེ་ཚིགས་ཆག་ལ། འདི་བཟོ་ཡིན་ད། འདི་བྱེད་པ་རེད། སྔོན་ལ་ང་ཚོ་ཚིགས་བུད་ཡོད་ན་རེད་བ། འདི་སྐྱོང་སྐྱོང་བྱེད་པ་དེ། ཚིགས་བུད་སྐྱོང་སྐྱོང་བྱ་འདི་སྒང་གི་གྲུ་བ་དེ་ཐོན་ཡོང་དགོས་རེད་བ། འདི་བྱས་ནས་ཡིན་གཅིག་མིན་གཅིག་འདུག་ཁ་ཐུག་མ་བསྡད་པ་བྱས། སྔོན་ལ་མར་འདི་འབུད་རྒྱག་རྒྱབ། འབུད་རྒྱག་རྒྱབ་ཚར་ནས་ནི་ཡུག་ཡར་བཀྱག་འདུག་བྱས། འདི་བྱས་ན་འདི་སྐྱོང་སྐྱོང་དེ་ཡིན་མ་རེད། ཨ་ནི་དེའི་རྗེས་ལ་དེའི་ཤ་ཕྲེང་དེ་ལ་ན་ཚ་ཡོད་རེད། དེ་ལ་ང་ཚོ་སྦྱར་ཅིག་རྒྱབ། སྦྱར་ཅིག་རྒྱབ་ནས་ཉི་མ་གསུམ་སྦྱར་རྒྱབ་ཡིན་ན། ཨེ་མཇུག་གུ་ལ་ཚིགས་དེ་ནང་ལོགས་ཀྱི་ཆུ་སེར་དང་སྙིགས་མ་དེ་ཚུར་འཐེན་ཚར་བ་ཡིན་ན། ཨེ་ཚིགས་དེ་བུད་ཀྱི་མ་རེད། བྱས་མ་གཏོགས་ཁ་ཤས་ང་ཚོ་གི་དེ་ཆུ་སེར་དེ་ག་ཚུར་མ་འཐེན་པ་ཡིན་ན་ཚིགས་དེ་བར་ལ་གནོན་ཤུགས་སྤྲད་མཁན་འདྲ་བོ་བྱས། ཚིགས་དེ་བར་གས་བཞག་མཇུག་གུ་ལ་མཛུབ་གུ་དེ་ཡང་སེ་ཡང་སེ་བུད་མཁན་འདྲ་བོ་བྱེད་པ་རེད། ད་འདི་ཁ་ཚ་ཆུ་རེད་བ། ཁ་ཚ་ཆུ་དུས་དང་འདི། འདི་གི་ཚེ་ཆུ་རྒྱུས་སྦྱོར་བ་ནི། ང་ཚོ་ཆུ་གུ་ཆུ་ཚ་སྦུ་གུ་ཅན། མཁལ་མའི་རྩ་ནག་ཟེར་བྱུང་བ། འོ་འདི་ཁ་ཚ་ཆུ་ཚ་བར་འདུག་ཟུག་གི་འདུག་ཟེར་ན་ཁྱུ་རིག་དེར་ད་ད་བའི་ཁོ་རང་འདི་རང་རེད་བ། ག་གས་མི་འདུག་འདུག་བྱས་ནས་འདི་ནས་འདུག་སྟེ་ད་འདི་ནས་འདུག་བྱས་ནས་འདུག་བྱས་ནས་འདུག་བྱས་ནས་ཁྱུ་རིག་ཡོད་འདུག་འདུག་ཁྱུ་རིག་ཅིག་བྱས། འདི་ནས་འདུག་བྱས་ནས་ཁྱུ་རིག་ཅིག་གཉིས་ཐོན་ཡོང་གི་རེད། ཁ་ཤས་ཞོ་གཉིས་གཡས་གཡོན་གཉིས་སྦྱོར་ཐོན་ཡོང་གི་རེད། ཁ་ཤས་འདི་གཉིས་སྦྱོར་མང་ང་ཆུ་ཡོད་ན་འདི་གཉིས་སྦྱོར་ཐོན་ཡོང་གི་རེད་བ། ད་ང་ཚོ་བྱུག་པ་བྱེད་དུས་ཙམ་དང་པོ་ཁོ་རང་ལ་མ་བྱས་བྱས། དང་པོ་ང་ཚོ་སྣུམ་དེ་ཚ་བོ་བཟོས། སྣུམ་དེ་ཚ་བོ་བཟོས་ཚར་བའི་གཞུག་ལ་འདུག་བྱས། འདུག་བྱས་མ། འདུག་བྱས། འདུག་བྱས། སྐུ་ཉིད་བཏང་ན་དང་ཤེས། འདུག་བྱས་འདུག་ཕར་འགྲོ། རྩ་ཡི་གྱི་ཐང་གོ་ར་རུ། ཆུ་ཚ་སྦུ་གུ་ཅན་འདི་འདི་ནས་ཕར་ཕྱིན་མཆན་ཁུང་ནས་ཕྱིན་འདུག་མར་ཕྱིན་ལག་པའི་རྐང་པའི་མཐེ་བོང་ལ་བཟུང་ཟེར། འདི་བྱས་འདུག་བྱས་མར་འགྲོ། འདུག་བྱས་འགྲོ། འདུག་བྱས་འདུག་ཕར་ཕྱིན། འདི་བྱས་ཚར་སོང་ན་འདི་འདུག་མར་འདུག་བྱས། འདུག་ཅིག་བྱས། འདི་ནས་འདུག་བྱས་ཚུར་འདུག་བྱས། འདུག་བྱས། འདུག་བྱས། འདི་ཚང་མ་ཚར་གི་རེད་བ། འདི་ནས་མར་འདུག་བྱས་ཞུ་བ། སྤྱིར་བཏང་ཆུ་ཆུའི་ལམ་མ་གཞི་རྩ་དེ་སྐྲངས་སྐྲངས་སྐྲངས་བྱེད་པ། འདུག་བྱས། འདུག་བྱས། འདུག་བྱས་ནས་འདུག་བྱས། ཞུ་བ་གཡས་གཡོན་གཉིས་སྦྱོར་བྱས་ན་འདི་གཉིས་སྦྱོར་ལ་བྱས། འདི་གཉིས་སྦྱོར་ལ་བྱས་བྱས་ནས་འགྲིག་ལ། འདི་ནས་ཏིས་ཟིན་ན་པ་འདུག་ཏིས་འདུག་དེ་གི་གོ་བ་ཏིས་བྱས་བྱུང་འདུག་འདུག་བྱས་བྱུང་འདུག་ཕར་ཚུར་ཏིས་ན་ཚ་ཞེ་པོ་ཡོད་རེད་ད། ཡིན་ན་འདི་ལམ་སང་ཞེད་སྣང་བྱེད་དགོས་མ་རེད། འདུག་ཏིས་བྱས་བྱུང་། འདི་བྱས་ཚར་སོང་ན་ནི། འདུག་བྱས་ད་དེ་རྒྱ་མིའི་ད་ལྟ་ཧ་ཙི་འོ་ཤིན་ཏན་ཟེར་དུས་སུ་ཧ་གོ་མྱོང་ཡོད། ཧ་གོ་གི་ཡོད། འདི་ཐུག་མྱོང་ཡོད། ང་ཚོས་པམ་ཅིག་བྱས། གསེར་དེ་མེག་ནེ་ཊིག་ཡོད་ཅིག་རེད། འོ། འདི་ལ་ཡིན་ཡང་ཟེར་ན་དམར་པོ་ཞིག་དང་སྔོན་པོ་ཞིག་གཉིས་ཡོད་རེད། དམར་པོ་རྒྱབ་སྔོན་པོ་རྒྱབ་དམར་པོ་རྒྱབ་སྔོན་པོ་རྒྱབ་བྱེད་དོ། ནམ་རྒྱུན་ངས་འདུག་སེ་རྒྱབ་ཡོད། དམར་པོ་རྒྱབ་སྔོན་པོ་རྒྱབ་དམར་པོ་རྒྱབ་སྔོན་པོ་རྒྱབ་དམར་པོ་རྒྱབ་སྔོན་པོ་རྒྱབ་དམར་པོ་རྒྱབ་འདུག་སེ་བྱས་ནས་དྲུག་སེ་རྒྱབ་ཡོད། དྲུག་སེ་རྒྱབ་ཚར་བའི་གཞུག་ལ་འདི་ཆུ་ཚོད་སྦུ་གུ་ཅན་དོན་ས་འདི་ནས་འདུག་ཅིག་རྒྱབ། རྒྱབ་ཟེར་འདུག་སེ་བཞག་བཞག་རོ། འདི་སྐར་མ་5་ཙམ་རྒྱབ། སྐར་མ་5་ཙམ་ཞིག་རྒྱབ་ཞུ་རེ་ནི་བྱུག་པ་བྱས། འདུག་བྱས་ནས་ནི་སང་ཉིན་དེ་རང་འཇགས་ཞུ་དགོས་ལ། དགོང་དག་ཏོག་ཙམ་དྲོ་པོ་བྱེད་དགོས་རེད། དྲོ་པོ་མ་བྱས་ན་ཡང་ལམ་རྒྱག་འགྲོ་གི་རེད། འོ་དེ་ལ་དེ་འདྲའི་རང་བྱེད་དགོས་རེད། ཐེངས་མ་ག་ཚོད་བྱེད་དགོས། འདི་ལ་ཕལ་ཆེར་བྱུག་པ་དེ་ཉི་མ་སྡུག་ཤོས་ལ་ཉི་མ་5་ཙམ་ད་བྱེད་དགོས་འདུག་ཉི་མ་5་ཙམ་ནས་ཨེ་སོ་སོ་ལག་པ་གི་ཚོར་སྣང་ལམ་སང་ཧ་གོ་གི་རེད། ཆུ་ཚོད་ཆུ་རྒྱུས་སྐྲངས་ཀྱོག་དེ་ཕར་འཇོམས་ཡོད་མ། འཇོམས་ཡོད་ན་ཁ་ཤས་འདུག་འཛེར་པ་ནང་བཞིན། རྡོག་རྡོག་ཆུང་ཆུང་འདི་ལས་ཡོང་གི་རེད། དེ་ལས་ཁ་སང་སྐྱེས་པ་མང་པོ་བྱུང་ཡས་དེ་ཚོ་ལ་འདི་འདྲ་ལས། འདི་རྦད་དེ་ཞིག་འགྲོ་ཡས་མི་འདུག་ཡིན་ནའི་ཁོ་མ་གཞི་ནས་སྐྱེས་པ་གྲོང་གྲོང་བྱས་ནས་གོམ་པ་རྒྱབ་ཐུབ་འདུག་འདི་བྱེད་དགོས་འདུག་མཚམས་མཚམས་གདུག་རྒྱབ་ནས་ཡག་པོ་ཡོད། འདི་ལ་ཁ་གདུག་བྱས་ནས་ང་ཚོ་འདི་ནས་འགྲོ་སྟངས་རེད་བ། ཡིན་ནའི་མར་གདུག་བྱས་ནས་མ་གི་རྐང་པའི་མཐེ་བོའི་སྒང་ལ་ཡོད་རེད་བ། སྦུ་གུ་ཅན་གྱི་འདི་ཆུ་ཡོད། ལོ་ཤུན་གྱི་འདི་ལ་འདི། ཡིན་ནའི་སྡུག་ཅག་མི་འདུག་ཁྱེད་རང་སྡུག་ཅག་མི་འདུག་ཁྱེད་རང་ཁྱེད་རང་ང་ཚོ་འདི་ལོ་དེ་མ་ཆག་ཆག་འོ་འདི་འདྲས་ལ། ཁ་ཤས་ལོ་10། བྱང་བུ་ཅན་གྱི་ག་ལ་ཡོད་ད། བྱང་བུ་ཅན་གྱི་འདི་འདྲས་ག་ལ་ཡོད། ང་རང་འདི་ནས་ད་ལྟ་ཡིན་ས་ཆ། འོ་འདུག་སེ། འདུག་སེ། འདི་གང་བྱེད་འདུག་སེ་ཅིག་འདི་གང་བྱེད། དགེ་ལགས་དགེ་ལགས་ཅིག་ཟིན་ན་ད་ལག་པ་ནང་ཡོད་ན། ལག་པ་གཅིག་གིས་ཕྱིན་འགྲིག་ལག་པ་གཅིག་ཕྱིན་འགྲིག་གཅིག་གིས་ཕྱིན་འགྲིག་འདུག་སེ་མ་བྱེད། འདུག་སེ། ད་ལྟ་ངས་མཛུབ་གུས་འདུག་བྱེད་དོ། ཁ་ཤས་ཡང་འདི་བྱས་ནས་འགྲིག་གི་འདུག་སོ་སོ་བསྡད་ཡོད་ན་འདི་བྱས་ནས་འགྲིག་ནམ་རྒྱུན་ངས་མང་ཆེ་འདི་བྱེད་ཀྱི་འདུག་འདི་མ་འདུག་བྱས་འདུག་བྱས། འདི་ནས་མ་འདུག་བྱས། འདི་ནས་འདི་ཚུར་འདུག་བྱས། གསུམ་པ་ཆགས་སོང་། བཞི་པ་འདི་འདུག་གསུམ་ཆགས་སོང་། འདི་ནས་ལྔ་པ་དེ་མར་འདུག་ཆགས་སོང་། འདུག་འདུག་བྱས། དེ་གཅིག་ཡོད་རེད། ག་རེ་ཟེར་རེད་དེ་སྤུ་གུ་གི། འདི་སྟོང་པ་བྱས་ཏེ། འདི་སྟོང་པ་བྱས། འདི་ང་ཚོ་འདུག་ཟིན་འདུག་འདི་ནས་སྟོང་པ་བྱས། སྟོང་པ་བྱས་དུས་དེ་ནས་ནད་པ་འདི་གཉིས་ཀྱང་ཁ་གདངས། ཁ་གདངས་དུས་དེ་ནས་འདི་ཁ་གདངས་ཐུབ་མ་རེད། འདི་གདངས་སྤྱིར་བཏང་ང་ཚོ་ནམ་རྒྱུན་གྱི་ཀླད་པ་དང་འདི་ཚོ་སྐྱོན་མེད་ན་ཁ་གསུམ་ཏག་ཏག་གདངས་ཁ་གདངས་ཐུབ་རེད། ཡང་ཁ་ཤས་ཡང་ཀླད་པ་ལ་སྐྱོན་ཡོད་ན། ཁ་ཤས་ཡང་མལ་ལས་བྱས་ནས་འདི་འདྲའི་མཛུབ་གུ་གཉིས་ལ་འགྲོ་གི་མི་འདུག་མཛུབ་གུ་གཅིག་ལས་འགྲོ་གི་མི་འདུག་ཆུ་དང་བཏུང་ཐུབ་མ་རེད། ཁ་ལག་ཟ་ཐུབ་མ་རེད། ཡིན་ཟེར་ན་དེ་འདུག་ནད་པ་ཡར་ཁ་ཐུག་དེ་དེ་ལ་མི་གཅིག་ཟིན་མི་བྱུང་། ཟིན་བྱུང་ཟེར་ན་དེ་ང་གཅིན་པ་བཏང་འགྲོ་ཡིན། འདུག་མཛུབ་གུ་གཉིས་མཐེ་བོ་གཉིས་དེ་ཡར་བཅུག་འབོག་སོ་དེ་ཏག་ཏག་སླེབས་བྱས། འདི་ཡོང་། འདི་འདུག་ལག་པས་ཟིན་འོ་དེ་སྐྱོར་སྐྱོར་གྱི་བར་འདི་ནས་ཟིན། འོ་སོ། འདི་མ། འདུག་ཤུགས་ཀྱིས་མནན་རོགས། འདུག་ཅིག་ཀྲོག་རྒྱུག་རེད་ད་ཚར། ལས་སླ་བ། མ་མནན་ཨ་ནི་ཚུར་འཐེན། མ་ལེན་ཚུར་འཐེན། འདུག་ཟེར་ད། འདུག་མ་མནན་འདུག་པ་ལྗིད་ཁོག་འདྲ་ལེན་རེད། སོ་སོ་ལག་པར་ལྗིད་ཁོག་ཞིག་འདུག་མ་ལེན་གི་རེད་བ། འདུག་ཚུར་འདུག་མདུན་འཐེན། ཁྱེད་ལ། ཁྱེད་ལ་འདི་ལ་མནན་ས་དེ་ག་ནས་པྲེ་སི་བྱེད་ས། འདི་ནས་ཟིན། འདུག་སྐྱོར་རྒྱབ། འདུག་འདུག་མ་འདུག་འདུག་ཚུར་འཐེན། འདི་ནས་དེ་བརྒྱུད་ཚར་གི་རེད་བ། བརྒྱུད་ཚར་དུས་འདི་ལ་རས་ཤིག་བསྡམས་ཤོག་རས་ཤིག་བསྡམས་ཤོག་ཉི་མ་གཉིས་གསུམ་ཞིག་བཞག་བཞག་ན། འདིའི་རྗེས་ལ་འདི་ཚང་མ་བརྒྱུད་ཚར་ནས་བདེ་པོ་འདུག་ཟེར་ན། ཨ་ནི་ཉི་མ་ཁ་ཤས་ཤིག་ནས་འདི་ལ་བྱུག་པ་བྱས་ན། བྱུག་པ་བྱས་ན་འདི་ཤ་རིང་གི་ཏིས་ཕར་ཐང་ཐང་ཆགས་པ་ཡིན་ན། ཨ་ནི་བྱུག་ལ་མེ་ལེ་བིང་མ་རེད། ཤེས་མི་འདུག་མེ་ལེ་བིང་མེ་ལེ་བིང་མེ་ལེ་བིང་བྱེད་ཟེར་ན་འདི་ལྷུག་ལྷུག་ཞེ་པོ་འདུག་འདི་གཡས་གཡོན་ཁྱད་པར་འདུག་ད་ཁྱོད་ཚོ་ལག་པ་སྤྲོད་ཡོད་པ། ལག་པ་སྤྲོད། མར་ལེན་དུས་ཙ་ནས་འདུག་ཕར་འཐེན་པ་འདྲ་པོ་མར་ལེན་བྱས། ཁོ་རང་འདུག་མར་ལེན་མེ་ལེ་མར་ལེན་གྱི་ཡོད་བསམ་བསམ། ཁོ་ཚོ་གཟུགས་པོ་འདི་ཕར་ལྗིད་ཁོག་འདི་སླེབས་སོང་། མར་ལེན། ད་དེ་ནས་ཚུར་འདུག་འཐེན། ཡར་འདུག་འོང་འདུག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 ་ཟེར་བ། འདུག་དེ་ལེན་འདུག་འདི་ལག་པ་འདི་དེ་ལེན་འདུག་འདི་ཟིན། ང་ཚོ་མེ་ལེ་ཟིན་པ་ནང་བཞིན་བྱས། མར་འདུག་གཟུགས་པོ་ཕར་སླེབས་འགྲོ་འདུག་འདུག་དེ་ཚོ་ལྷུག་པོ་དེ་མར་འཐེན་ཚར་ཏེ་སོ་སོའི་གནས་ནས་ཡར་རྒྱུ་ཡས་ཀྱི་མཚམས་དེ་སླེབས་ཏེ་འདུག་བྱས་ཚུར་འདུག་སྟེ་ཡར་འདུག་བྱས། འདི་སྟོང་པ་དེ་སངས་ཚར།